ཁམས་བཟང་། བཀྲ་ཤིས་བདེ་ལེགས། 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 པ་སངས་ཚེ་རིང་ལགས་འཚམས་འདྲི་ཡོད། ཨ་ནི། ད་དེ་རིང་ང་ཐད་གཏོང་འདི་འགོ་བཙུགས་བྱ་ཡ་ཡིན། སྤྱིར་བཏང་ང་ཆུ་ཚོད་10་པ་ལ་འགོ་བཙུགས་དགོས་བསམས་ཏེ་ཏོག་ཙམ་ཕྱི་དྲགས་སོང་། ཨ་ནི་རྣམ་པ་ཚོ་དགོངས་དག་ཞུ་ཡས་ཡིན། ཨ་ནི་ད་ལྟ་རྣམ་པ་ཚོ་ཕེབས་དང་ཕེབས་བཞིན་པ་རེད་ཤག་ཨ་ནི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཐུགས་རྗེ་ཆེ། འཚམས་འདྲི་གནང་སོང་། པ་སངས་ཚེ་རིང་ལགས་འཚམས་འདྲི་ཡོད། ད་དེ་རིང་ནི་སྤྱི་ཟླ་2་པའི་གི་སྤྱི་ཚེས་13། ད་དེ་རིང་ང་ཚོ་དབུས་འོས་བསྡུ་ལྷན་ཁང་གིས་ད་རེས་2026་ལོའི་གི་སྲིད་སྤྱི་ད་26་ཟེར་དགོས་རེད་བ། སྲིད་སྤྱི་26་གི་ཨ་ནི་གསར་འགོད་གསལ་བསྒྲགས་དེ་དེ་རིང་གནང་སོང་ང་། དེ་རིང་རྒྱ་གར་གྱི་ཆུ་ཚོད་2་པ་ལ་གཉིས་དང་ཕྱེད་ཀ་ལ་འདུག་གནང་སོང་། ཨ་ནི་དབུས་འོས་བསྡུ་ལྷན་ཁང་གིས་གསལ་བསྒྲགས་གནང་སོང་། དེ་དུས་གསལ་བསྒྲགས་ནང་ལ་ད་ང་སྐབས་18་པའི་གི་ཨོ་སི་ཁྲུ་ལི་ཡ། ཨོ་སི་ཁྲུ་ལི་ཡ་དང་ལྷོ་ཤར་ཨེ་ཤི་ཡའི་གི་ཨ་ནི་སྤྱི་འཐུས་དངོས་གཞིའི་ནང་ལ་ཨ་ནི་བདམས་ཐོན་བྱུང་བཞག་ད་འདི་རྣམ་པ་ཚོ་གི་རྒྱབ་སྐྱོར་གཙོ་བོ། རྣམ་པ་ཚོ་རྒྱབ་སྐྱོར་ལ་རག་ལས་པའི་རྐྱེན་གྱིས་ཨ་ནི་རྣམ་པ་ཚོ་རྒྱབ་སྐྱོར་ཚད་མཐོན་པོ་གནང་བྱས་ནས་ཨ་ནི་ང་འདི་ད་འོས་གྲངས་ཆ་བཞག་ན་ང་ཨང་གཉིས་པ་རེད་བཞག་ཨ་ནི་ཨང་གཉིས་པ་དེ་སྤྱིར་བཏང་རྩ་བའི་ཆ་ནས་མི་ང་འདྲ་བོ་ཅིག་ལ་ཨང་གཉིས་པ་རག་པ་དེ་ཧ་ལས་པའི་གི་ཚད་མཐོན་པོ་ཞེ་པོ་ཅིག་རེད། མི་མང་གིས་རྒྱབ་སྐྱོར་གནང་བ་དེ་འདི་ད་ཟེར་བ་ཡིན་ན་ཨ་ནི་འདི་རེད། ད་ད་ལྟ་ང་ཕོན་ཅིག་སླེབས། ང་ལ་ཁ་པར་ཅིག་སླེབས་ཡོང་གི་འདུག་དེ་བྱེད་དུས་ལ་ངེད་ཀྱི་སྐད་དེ་མཚམས་མཚམས་དེ་བྱས་འགྲོ་གི་རེད། སྐད་གོ་གི་འདུག་གས། སྐད་གོ་གི་འདུག་ན་སྐུ་མཁྱེན་དེ་ཅིག་གནང་རོགས་གནང་དང་། མཐེ་བོ་ཅིག་གནང་རོགས་གནང་དང་། ཕལ་ཆེར་འགུལ་སྐྱོད་མེད་པ་འདྲ་ཅིག་ཆགས་སོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངའི་སྐད་གོ་གི་འདུག་གས། ཕལ་ཆེར་ཡང་བསྐྱར་བྱེད་དགོས་ཆགས་མེད་ན་བསམ་འདུག་ཨོ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། སྐད་གོ་གི་འདུག་ས། ཨ་ནི་ང་ད་རེས་ལྷོ་ཤར་ཨེ་ཤི་ཡའི་གི་སྤྱི་འཐུས་ནང་ལ་ཚུད་ཡས་དེ་གཙོ་བོ་དེ་ང་ཚོ་ཚང་མའི་གི་དམིགས་ཡུལ་གཅིག་སོང་ཙང་ཨ་ནི་དམིགས་ཡུལ་གཅིག་གི་ད་རྣམ་པ་ཚོ་གི་རེ་བ་གང་ཡོད་པ་དེ་ཆུད་ཟོས་དུ་མི་འགྲོ་བ་བྱེད་ཡས་དེ་ང་རང་ཁས་ལེན་དམ་བཅའ་བརྟན་པོ་ཡོད། ཐོག་མར་ནས་ཐོག་མར་ཉིད་ནས་རྣམ་པ་ཚོས་གི་ལངས་ཕྱོགས་དང་རྣམ་པ་ཚོས་སྐུ་ལས་བསྐྱོན་པ། བོད་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་ཆེད་དུ་སྐུ་ལས་བསྐྱོན་པ་འདི་ངས་ནམ་ཡང་འགྱུར་བ་མེད་ལ་ད་ལྟ་ཡང་འགྱུར་བ་མེད། ཨ་ནི་ལྟ་གྲུབ་དེ་འདྲས་ཅིག་གི་ཐོག་ནས་ཨ་ནི་ང་ཡར་ལངས་པ་རེད། རང་བཙན་གཙང་མའི་གི་ལམ་ཁ་ཅིག་འཁྱེར་བྱས་ང་ཡར་ལངས་ཡོང་དུས་ལ་རྣམ་པ་ཚོ་གི་ཧ་ལས་པའི་རྒྱབ་སྐྱོར་ཚད་མཐོན་པོ་ཞིག་བཏང་ཡོད་རེད། ད་དེ་འདྲས་སོང་ཙང་ད་དུང་རྣམ་པ་ཚོ་གིས་མུ་མཐུད་ནས་རྒྱབ་སྐྱོར་ཡོང་བའི་གི་རེ་བ་བྱས་ནས་ངས་ད་དུང་ད་གལ་སྲིད་སྔོན་ལ་དམ་བཅའ་ཡོད་པ་ནང་བཞིན་གྱི་ང་རང་ཚོ་རང་བཙན་གྱི་ཨ་ནི་འདི་བརྗོད་གཞི་ཅིག་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་རྡ་རམ་ས་ནས་ཨ་ནི་ང་ཚོ་འགོ་བཙུགས་ཡས་ཅིག་རྡ་རམ་ས་གི་བོད་མིའི་སྒྲིག་འཛུགས་ཀྱི་སྡིངས་ཆ་ཆེ་ཤོས་ནས་ཨ་ནི་ང་ཚོས་འགོ་བཙུགས་བྱས་ནས་ཨ་ནི་ད་པེ་ཅིང་པ་ཚོ་སླེབས་ཐུབ་པ་བྱེད་ཡས་དེ་ང་ཚོ་ཐུན་མོང་གི་དཀའ་ལས་རྒྱག་དགོས་པ་ཅིག་ཚོར་གྱི་ཡོད། དེ་འདྲས་སོང་ཙང་ངས་རྣམ་པ་ཚོ་གི་རེ་བ་དེ་ཆུད་ཟོས་དུ་མ་འགྲོ་བ་ཁས་ལེན་དམ་བཅའ་བརྟན་པོ་ཡོད། ད་ད་ལྟ་བར་དུ་རྣམ་པ་ཚོ་གི་འོས་ཡག་པོ་ཞེ་དྲག་བླུགས་ཤག་ད་དུང་མུ་མཐུད་ནས་ང་ཚོ་དངོས་གཞི་ལ་ རྣམ་པ་ཚོ་གི་ད་དུས་ཚོད་ཕྲན་བུ་བེད་སྤྱོད་གནང་བྱས་ནས་ཨ་ནི་ཆ་ཤས་ལེན་རོགས་གནང་། མུ་མཐུད་ནས་རེ་བ་ཞུ་གི་ཡོད། འདི་ག་རེ་ཟེར་ན་ད་ང་ཚོ་སྐས་འཛེག་མ་སོང་དང་པོ་འགོ་བཙུགས་ཚར་དུས་ལ་ང་ཚོ་མུ་མཐུད་ནས་མདུན་དུ་བསྐྱོད་དགོས་པ་དེ་ང་རང་ཚོ་གི་འོས་འགན་ཆགས་བསྡད་ཡོད་རེད་ལ། ཨ་ནི་ང་རང་ཚོ་གི་སྒེར་པ་ལ་བོད་ནས་འཁྱེར་ཡོང་བའི་དམ་བཅའ་དེ་ང་ཚོས་ད་མངོན་འགྱུར་ཡོང་ཡས་ལ་ལམ་ཉེ་པོ་ཞེ་པོ་ཅིག་སླེབས་བསྡད་དུས་ལ་རྣམ་པ་ཚོ་གི་རྒྱུན་ལྡན་ནང་བཞིན་དངོས་གནས་དྲང་གནས་ཀྱི་ད་ལྟ་ནང་བཞིན་གྱི་ད་ཁ་ཅིག་ཕལ་ཆེར་གཅིག་བྱས་ན་ཨ་ནི་ལས་བྲེལ་གྱི་རྐྱེན་པས་སྔོན་འགྲོ་ལ་འོས་བླུག་མ་ཐུབ་པ་དེ་འདྲ་བྱུང་ཡོད་སྲིད། ཡིན་པ་ཡིན་ནའི་དངོས་གཞིའི་ཐོག་ལ་ངེས་པར་དུ་རྣམ་པ་ཚོ་གི་མཉམ་ཞུགས་གནང་བྱས་ང་ལ་རྒྱབ་སྐྱོར་གནང་ནས་ཨ་ནི་ང་ཚོས་ཐུན་མོང་གི་བྱ་གཞག་དེ་མངོན་འགྱུར་ཡོང་ངེས་ལ་ཨ་ནི་ལམ་ཉེ་པོ་ཞེ་པོ་ཅིག་ཆགས་བཞག་ད་ད་ལྟ་ངས་ཐུགས་རྗེ་ཆེ་གཙོ་བོ་ཞུ་ཡས་དེ་ང་རང་ཚོ་ལྷོ་ཤར་ཨེ་ཤི་ཡ་ཨོ་སི་ཁྲུ་ལི་ཡ་བརྩིས་པའི་གི་ཨ་ནི་རྒྱ་བལ་འབྲུག་གསུམ་ཕུད་པའི་གི་ལྷོ་ཤར་ཨེ་ཤི་ཡ་ད་མང་པོ་ཅིག་ད་ལོ་དམིགས་བསལ་གྱི་ད་ལོ་ས་ཆ་ཁ་ཤས་ཀོ་རི་ཡ་ཡིན་ནའི་རེད། དེ་འདྲའི་ས་ཆ་ཁ་ཤས་གསར་པ་འོས་བླུག་ཡས་མཉམ་ཞུགས་བྱེད་ཡས་བྱུང་ཡོད་རེད། ཨ་ནི་དེ་ཚོས་གི་ང་ལ་རྒྱབ་སྐྱོར་ཡག་པོ་ཞེ་པོ་གནང་བཞག་ཕལ་ཆེར་ད་ང་ཚོ་བོད་ནས་དངོས་གནས་ཀྱི་ཕྱིས་སུ་ཡོང་བྱས་སྐུ་ལས་སྐྱོན་མཁན་དེ་ཚོ་ཡིན་པ་གསལ་པོ་ཅིག་རེད་ཤག་ད་ང་ཚོ་སྐུ་ལས་སྐྱོན་མཁན་ཡིན་པ་དེ་གས་ཀྱི་དངོས་གནས་ཀྱི་ང་རང་ཚོ་སྐུ་ལས་སྐྱོན་མཁན་འདི་ལ་འོས་འཕང་དགོས་དེ་ངེས་པར་དུ་གལ་ཆེན་པོ་ཅིག་རེད། ད་ང་རང་ཚོ་གི་རིགས་གཅིག་དེ་ག་རེ་ཡོད་རེད་ཟེར་བ་ཡིན་ན། དངོས་གནས་དྲང་གནས་ཀྱི་མི་རབས་རྒན་པ་ད་བོད་ནས་སྐུ་མདུན་གདན་འདྲེན་ཞུ་མཁན་ཨ་ནི་ད་ད་ལྟ་ང་རང་ཚོ་ཆུ་བཞི་སྒང་དྲུག་གཙོ་བོ་བྱས་པའི་གི་རྒྱལ་གཅེས་པ་ཨ་ནི་སྒྲིག་འཛུགས་འདི་གཙོ་བོ་བྱས་པའི་གི་བོད་མི་རྒྱལ་གཅེས་པ་མང་པོ་ཅིག་ད་ང་རང་ཚོ་ཟུར་ཁང་གཡུ་ཐོག་ལ་སོགས་པའི་གི་དངོས་གནས་དྲང་གནས་ཀྱི་ཕུགས་བསམ་ཞེ་པོ་ཅིག་མངོན་འགྱུར་ཡོང་ཡས་ལ་ཨ་ནི་ནང་ནས་གྲ་འགྲིག་པོ་ཕྱི་ནས་ཆུ་བཞི་སྒང་དྲུག་སྐྱོར་ར་བྱས་ནས་ཨ་ནི་ང་རང་ཚོ་རྒྱ་བལ་འབྲུག་གསུམ་ལ་འདུག་ཟེར་ནས་སྐུ་མདུན་གྱིས་འདི་བྱས་ཡོད་རེད། སྒྲིག་འཛུགས་འདི་བཙུགས་ཡོད་རེད། ད་སྒྲིག་འཛུགས་འདིའི་ནང་ནས་རེ་ཟུང་ཅིག་ག་རེ་ཡོད་རེད་ཟེར་བ་ན། སློབ་གྲྭ་ལ་ཆ་ཚང་ཁེ་བཟང་བསགས། ཨ་ནི་དཔོན་རིགས་ཀྱི་གོ་གནས་ཁེ་བཟང་ཆ་ཚང་བསགས། ཨ་ནི་ད་མཐའ་མ་དེ་ལ་ཨ་ནི་འདུག་ཟེར་ནས་བསྡད་མཁན་རིགས་ཅིག་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོ་ད་དུང་ང་རང་ཚོ་བོད་ནས་ཕྱིས་སུ་ཕེབས་མཁན་རྣམ་པས་ཅིག་རང་སྲོག་བསྡོས་ནས་མི་རབས་གསར་པས་རྒྱ་ནག་ནང་ལོགས་ལ་1987ནས་འགོ་བཙུགས་ནས་སྐུ་ལས་སྐྱོན་མཁན་དེ་ལས་ལྷག་པའི་གི་སྐད་ཆ་བཤད་མཁན་དེ་འདྲས་ང་རང་ཚོ་མདུན་ལ་ཡོད་རེད། དེ་ཚོ་འགན་མི་འགན་མང་པོ་ཅིག་ཡོད་རེད་དེ། ཡིན་ནའི་དེ་ཚོའི་ལ་མ་ལྟོས་པ་ལ་ང་རང་ཚོ་གི་ཕུགས་བསམ་དེ་བོད་རང་བཙན་གཙང་མ་ཟེར་དེ་མངོན་འགྱུར་ཡོང་ཡས་ལ་མུ་མཐུད་ནས་ང་ལ་རྒྱབ་སྐྱོར་གནང་རོགས་གནང་ཟེར་དེ་ཡིན། ཨ་ནི་དེ་རིང་གི་ཉིན་མོ་དེ་དངོས་གནས་དྲང་གནས་གཅིག་གལ་ཆེན་པོ་འདི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཟུར་ཁུག་ཟུར་དུམ་ཆུང་ཆུང་གཅིག་རེད། ཨོ་སི་ཁྲུ་ལི་ཡ་ལ་ཡོད་པའི་གི་སྤྱི་འཐུས་མི་གཅིག་རང་ད་དེ་ད་རེས་རང་བཙན་གྱི་ལྟ་བ་འཁྱེར་ནས་ལངས་དུས་ལ་ཨང་གཉིས་པ་ལེན་པ་རེད། དངོས་གནས་ཀྱི་གལ་ཆེ་འདི་དེ་རིང་གི་ཉིན་མོ་དེ་ལ་ཁྱབ་བསྒྲགས་གནང་བ་རེད། རང་བཙན་གྱི་ལྟ་གྲུབ་ཅིག་ལངས་ནས་ཨོ་སི་ཁྲུ་ལི་ཡ་ལ་དུས་ཚོད་འདི་འདྲས་ཅིག་ལ་བཙན་བྱོལ་སྤྱི་ཚོགས་ཀྱི་སྒྲོམ་གཞི་འདི་འདྲས་ཅིག་ཆགས་པའི་སྐབས་དེ་ལ་ང་རང་ཚོ་གི་རང་བཙན་གྱི་ལྟ་བ་ཡོད་མཁན་ཅིག་འདུག་ཅེས་ལངས་ནས་དངོས་གནས་དྲང་གནས་ཀྱི་ཨང་གཉིས་པ་སླེབས་ཐུབ་པ་དེ་ཧ་ལས་པ་རེད། ད་དུང་ཨང་དང་པོ་སླེབས་ཡས་ལ་ལམ་ཉེ་བོ་ཞེ་པོ་ཅིག་རེད། ང་རང་ཚོ་ཚང་མས་ད་དུང་ཐུན་མོང་གི་མི་མང་པོ་ཅིག་གིས་ང་རང་ཚོ་ཐུན་མོང་གི་དམིགས་ཡུལ་རེད་མ་གཏོགས་འདི་ང་གཅིག་པུ་གི་མ་རེད། བྱས་ཙང་ང་རང་ཚོ་མུ་མཐུད་ནས་རྒྱབ་སྐྱོར་བྱས་ནས། སྔོན་འགྲོ་ལ་བླུག་མ་ཐུབ་པ་བྱུང་བ་ཡིན་ནའི་དངོས་གཞི་ལ་བླུག་བྱས་ནས་སོ་སོས་སོ་སོ་ལ་ ལྟ་བ་བརྟན་པོ་ཅིག་དང་མིའི་གི་མི་གཤིས་ཅིག་ཡོད་པའི་ཐོག་ནས་སོ་སོས་སོ་སོ་ལུགས་ཡིན་བསམ་པའི་གི་ཚོར་བ་ཅིག་འཁྱེར་བྱས་རང་བཙན་ཟེར་དེ་གལ་ཆེན་པོ་ཅིག་རེད་བསམ་ནས་ད་རེས་ཨོ་སི་ཁྲུ་ལི་ཡ་ནས་སློང་ཡས་དེ་རང་བཙན་དེ་ཨང་དང་པོ་སྐྱེ་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲས་སོང་ཙང་དེ་རིང་ངས་ཐུགས་རྗེ་ལེགས་འབུལ་ཞུ་ཡས་དང་མཉམ་དུ་རེ་སྐུལ་དེ་ཞུ་གི་ཡོད། ད་རེས་ཐུགས་རྗེ་ཆེ་ཞུ་ཡས་དེ་རྣམ་པ་ཚོ་མང་པོ་ཅིག་གིས་དངོས་གནས་དྲང་གནས་ཀྱི་དུས་ཚོད་རྩ་ཆེན་པོ་དེ་བཞག་ནས་ཝེ་ལ་མཉམ་ཞུགས་གནང་། སོ་སོའི་ཕི་ནས་ཡོད་པའི་གི་དམ་བཅའ་དེ་འཁྱེར་བྱས་དམ་བཅའ་དེ་གཞི་བཟུང་ནས་བླུགས་ནས་ང་ཨང་གཉིས་པ་སླེབས་རེད། ད་དེ་ནས་ད་དེ་རིང་གི་ཉིན་མོ་དེ་རྒྱལ་བ་སྐུ་ཕྲེང་13པས་1913པ། སྤྱི་ཟླ་2པའི་གི་སྤྱི་ཚེས་13། 13 གསུམ་འཛོམས་པའི་གི་ཉིན་མོ་གཅིག་རེད་དེ་རེད། 13 གསུམ་དེ་ག་རེད། བོད་རང་བཙན་ཁྱབ་བསྒྲགས་གནང་པ་རེད། རྒྱལ་བ་སྐུ་ཕྲེང་13པས། དེ་རིང་གི་ཉིན་མོ་དེ་ལ། བྱས་ཙང་ང་ཚོ་ཚང་མ་དེ་དང་མཉམ་དུ་ང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་སྒྲོམ་གཞི་འདི་འདྲས་ཅིག་ཆགས་འགྲོ་བའི་སྐབས་ལ། རང་བཙན་གྱི་ལྟ་བ་ཡོད་མཁན་མི་ཆུང་ཆུང་ང་འདྲ་བོ་ཅིག་གི་ལ། མི་མང་རྣམ་པས་འོས་ཚད་མཐོན་པོ་ཞེ་པོ་ཅིག་བླུགས་བྱས་ཨང་གཉིས་པ་ལ་སྐྱེལ་བཞག་པ་རེད། ཡི་གེ་རེ་བ་ཆེན་པོ་ཅིག་བསྐྲུན་བཞག་པ་རེད། འདི་ང་རང་ཚོ་རང་བཙན་གྱི་སྟོབས་ཤུགས་རེད། 26ལོ་ལ་ང་ལངས་པ་རེད། 30ལ་ང་དང་ཁོ་ཡིན་ཟེར་མཁན་རང་བཙན་གྱི་ལྟ་བ་ཡོད་མཁན་ལྔ་དྲུག་ཅིག་ལངས་ཡས་ལ། དངོས་གནས་དྲང་གནས་ཀྱི་ངས་ལམ་ཉེ་བོ་རེད་བསམ་འདུག་བྱ་ཤག་དེ། ཨ་ནི་འདི་རེད། ད་དེ་རིང་ང་ཚོ་ས་ཆ་ག་ས་ག་ལ་རྒྱལ་བ་སྐུ་ཕྲེང་13པས་1913། སྤྱི་ཟླ་2པའི་གི་སྤྱི་ཚེས་13། 13 གསུམ་འཛོམས་པའི་གི་ཉི་མ་དེ་ལ་རྒྱལ་བ་སྐུ་ཕྲེང་13པས་བོད་རང་བཙན་ཚིག་གསུམ་དེ་ཁྱབ་བསྒྲགས་གནང་བ་རེད། འདི་དེ་ནི་དཔེ་གལ་ཆེན་པོ་ཅིག་དེ་འདྲས་སོང་ཙང་དེའི་སྲུང་བརྩི་དང་མཉམ་དུ་ངས་ཨ་ནི་དེ་རིང་ང་རང་གི་ཐུགས་རྗེ་ལེགས་འབུལ་ཞུ་ཡས་བྱས། ད་དེ་རེད། ད་ང་ཚོ་རྗེས་འབྲང་པ་ཚང་མས་རྒྱལ་བ་སྐུ་ཕྲེང་13པའི་གི་རྒྱལ་སྤྱིའི་སྒང་ལ་བོད་རང་བཙན་གཙང་མ་ཡིན་པའི་གི་གསལ་བསྒྲགས་དེ་གནང་བ་དེ་ང་ཚོས་མ་ཉམས་གོང་འཕེལ་གཏོང་ཡས་ལ་ང་རང་ཚོ་ཐུན་མོང་གི་བོད་པ་ཡོད་དོ་ཅོག་ལ་འགན་འཁྲི་དེ་ཡོད་རེད། བྱས་ཙང་ང་ཚོས་ངེས་པར་དུ་ད་ད་རེས་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྡིངས་ཆ་ཆེ་ཤོས། བཙན་བྱོལ་གྱི་གྲོས་ཚོགས་དབུ་ལ་བཞུགས་པའི་གི་དམངས་གཙོའི་གི་ལྟ་བ་འདི་གའི་གི་གྲོས་ཚོགས་ནང་ནས་བོད་རང་བཙན་གྱི་ལྟ་བ་གི་བོད་རང་བཙན་གྲོས་ཚོགས་ཀྱི་ལྟ་བ་ལངས་ཕྱོགས་དེ་བོད་རང་བཙན་གཙང་མ་ལ་འགྱུར་ཐུབ་ཡས་ཀྱི་གྲོས་ཆོད་ཨང་དང་པོ་དེ་ངས་འཁྱེར་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད། དེ་འདྲས་སོང་ཙང་ང་རང་ཚོ་ཐུན་མོང་གི་བོད་ནས་ཕྱིས་སུ་ཡོང་མཁན་འདི་གས་མང་ཆེ་ད་རེས་འདི་ལ་ང་རང་ཚོ་མཉམ་ཞུགས་ཡོད་རེད། འདི་གས་གང་གས་རྣམ་པ་ཚོ་ཚང་མས་ཤུགས་ཅིག་རྒྱོབ་པ་ཡིན་ན། རྒྱལ་བ་སྐུ་ཕྲེང་13པའི་གི་ཕུགས་ཀྱི་ཕུགས་འདུན་འདི་ང་ཚོས་སྒྲུབ་ཐུབ་རེད། རྗེས་རབས་པ་ང་ཚོས། བྱས་ཙང་ང་ཚོས་ད་རེས་ཀྱི་གོ་སྐབས་བཟང་པོ་འདི་འཐུས་ཤོར་རྩ་བ་ཉིད་ནས་མ་གནང་བྱས་གོ་སྐབས་རྟགས་མ་རྩེ་གཅིག་ཡོད་པ་འདི་བེད་སྤྱོད་བཏང་བྱས་ང་ཚོའི་གྲོས་ཚོགས་ར་བ་འདི་གའི་ནང་ལོགས་ལ་བོད་རང་བཙན་གྱི་ལྟ་གྲུབ་འདི་བསྐྱར་གསོ་བྱེད་ཐུབ་པ་ཅིག་གྲོས་ཆོད་འཁྱེར་ཐུབ་པ་ཅིག་ང་ལ་འདི་ང་ལ་ཐོབ་ཐང་རག་གི་ཡོད་རེད། དེ་འདྲས་སོང་ཙང་། འདི་ཐོབ་ཐང་རག་ཡས་ཀྱི་ཆེད་དུ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། རྣམ་པ་ཚོ་གི་རྒྱབ་སྐྱོར་དགོས་ཀྱི་ཡོད་རེད་ད། རྒྱབ་སྐྱོར་དེ་གལ་ཆེ་ཤོས་ནས་ཆེ་ཤོས། རྣམ་པ་ཚོ་གི་སྟོབས་ཤུགས་འོས་གཅིག་ཕུལ་ཡས་དེ་གལ་ཆེ་ཤོས་དེ་ཆགས་བསྡད་ཤག་ད། དེ་འདྲས་སོང་ཙང་ངས་རྣམ་པ་ཚོ་གིས་ང་ཚོའི་གི་བོད་རང་བཙན་ནམ་ཡང་རྣམ་པ་ཚོ་གི་སེམས་ནས་འདོར་གི་མ་རེད་བསམ་གི་འདུག་དེ་ཙམ་མ་ཚད་སོ་སོའི་གི་མི་རབས་ཕྱི་མ་རྣམས་ལ་བརྒྱུད་སྤྲོད་བྱས་བྱས་ཏན་ཏན་ང་ཚོ་ཤི་གི་རེད་བསམ་བསམ་ཡོད། ང་ཚོ་མ་ཤི་གི་གོང་ལ་ངེས་པར་དུ་བོད་ཀྱི་བཙན་བྱོལ་སྤྱི་ཚོགས་ཀྱི་སྒྲོམ་གཞི་ཆེ་ཤོས་བཙན་བྱོལ་གྱི་སྒྲིག་འཛུགས་འདི་དངོས་གནས་དྲང་གནས་ཀྱི་རང་བཙན་གྱི་ལྟ་བ་ཅིག་ཕྱིན་བྱས། མུ་མཐུད་རྒྱ་ནག་དམར་པོ་ལ་ང་ཚོས་གདོང་ལེན་ཅིག་བྱས་ནས་མི་རབས་གསར་པ་ལ་རེ་བ་གསར་པ་ཅིག་ངེས་པར་དུ་བསྐྲུན་ཐུབ་པ་བྱེད་དགོས་ཀྱི་ཡོད་རེད་ཟེར། འདི་ངས་དམ་བཅའ་ཁས་ལེན་དམ་བཅའ་རྩེ་གཅིག་ཏུ་བཞག་ཡོད། འདི་བཞག་ནས་ད་རེས་ང་ལ་འོས་འདི་ག་ཙམ་ཞིག་སླེབས་རེད། འོས་འདི་གའི་སྒང་གི་ག་རེ་ཟེར་ན། མི་མང་གི་སེམས་ཁམས་ལ་ཡོད་པའི་གི་བོད་རང་བཙན་གྱི་སྟོབས་ཤུགས་འདི་རེད། དངོས་གནས་དྲང་གནས་རེད། དེ་འདྲས་ཅིག་སོང་ཙང་དེ་རིང་ངས་ད་ལྟ་ཐུགས་རྗེ་ལེགས་འབུལ་ཞུ་ཡས་ཀྱི་གང་ཟག་དེ་གི་ཚང་མའི་སེམས་ཁམས་ལ་དངོས་གནས་དྲང་གནས་ཀྱི་ང་རང་ཚོ་བོད་ནས་ཡོང་བའི་བོད་ནས་ཐོག་མར་ཉིད་ལ་ཡོད་པའི་གི་བསམ་བློ་དེ་ཏན་ཏན་རང་ཚུགས་བརྟན་པའི་གི་ལྟ་བ་ཅིག་ཡོད་པའི་གི་མི་ཅིག་ལ་ངོས་འཛིན་ཞུ་ཐུབ་པ་རེད། དེ་ང་ཚོ་ཚང་མས་དེ་འདྲས་ཅིག་ངེས་པར་དུ་ཞུས་ཆོག་གི་རེད། འདི་ཡིན། ད་དེ་རིང་གཙོ་བོ་འདི་གས་རང་ཞུ་ཡས་མ་གཏོགས་དམིགས་བསལ་གྱི་གལ་ཆེ་ཞེ་པོ་ཞེ་པོ་ཅིག་མེད། ཨ་ནི་ང་ཚོ་ད་ལྟའི་གི་ཆ་ལ་ང་རང་ཚོ་ཚང་མས་རིག་པ་བསྒྲིམས་བྱས་དངོས་གནས་དྲང་གནས་ཀྱི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རྒྱ་བལ་འབྲུག་གསུམ་ལ་ཡོད་པའི་གི་ང་ཚོའི་གི་དབུས་གཙང་ནང་ལ་གཞོན་སྐྱེས་མང་པོ་ཞེ་པོ་ཅིག་ལངས་ཀྱི་ཡོད་རེད། དབུས་གཙང་ཟེར་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དབུས་གཙང་གི་མི་རྣམས་ལྟ་བ་མ་ལོག་པ་གནང་ཡས་དེ་དཔེ་གལ་ཆེན་པོ་རེད། མི་མང་པོ་ཅིག་སྐུ་ཞབས་ལོག་མཁན་ཡོད་རེད། རང་ཚུགས་ལོག་ཤེས་ན་ད་དེ་སྡུག་ཤོས་རེད་ང་རང་ཚོ། ལྷག་པར་དུ་དབུས་གཙང་མི་མང་། དབུས་གཙང་མི་མང་དེ་ག་རེ་ཟེར་བ་ཡིན་ན། བཙན་བྱོལ་ལ་མི་འབོར་ཆེ་ཤོས་དེ་རེད། མི་འབོར་ཆེ་ཤོས་ནང་ལ་ན་ཚ་སྡུག་ཤོས་དེ་སླེབས་སོང་། བཙན་བྱོལ་བདེ་འཇགས་ཡོད་མ་རེད། མི་རབས་གསར་པ་ལ་བདེ་འཇགས་ཡོད་མ་རེད། མི་རབས་གསར་པ་ལ་རེ་བ་ཡོད་མ་རེད། མི་རབས་གསར་པ་ལ་ཕུགས་ཀྱི་མདུན་ལམ་ཡོད་མ་རེད། མདོར་བསྡུས་བཤད་ན། དེ་འདྲས་སོང་ཙང་ད་ད་ལྟ་ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་འདི་བོད་ནང་ལ་ཡོད་པའི་གི་བོད་མི་གི་སེམས་ཁམས་ནས་བྲག་རི་ལྟ་བུའི་གི་རྒྱབ་རྟེན་གཅིག་ལ་བརྩི་གི་ཡོད་རེད། དེ་འདྲས་སོང་ཙང་ང་རང་ཚོ་གི་ཆུ་རྩ་བ་ཉིད་ནས་གློད་རྒྱུ་ཡོད་མ་རེད། དེ་རེ་བ་མཐའ་མའི་རེ་བ་ཡིན། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ཨ་ནི་ང་དེ་རིང་དེ་འདྲས་ཅིག་ལ་བཞག་ཡས་ཡིན། མང་པོ་ཞུ་ཡས་མེད། ཨ་ནི་སང་ཉིན་གནངས་ཉིན་མུ་མཐུད་ནས་ཨ་ནི་ང་ཚོ་ཐད་གཏོང་ལ་བཅར་གྱི་ཡིན། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ།